ས་སྐྱབས་མགོན་ཆེན་པོ་མཆོག་ང་ཚོས་ད་རིང་སོག་ཡུལ་ནས་མི་52་ད་རིང་དེ་བཞུགས་སྒར་རྡ་རམ་ས་ལ་ཡར་འདུག་བཅར་ཡོད། ལྷོ་སོག་ནས་ཡོང་བའི་དད་ལྡན་སེར་སྐྱ་ཁག་ཅིག་ལ། ཁ་སང་ཕྱི་ཟླ་3་པའི་ཚེས་25་རེས་གཟའ་པ་སངས་ཉིན་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། གང་ལྟར་ང་རང་ཚོའི་ད་བོད་སོག་ཐུན་མོང་གི་ད་གང་ལྟར་རིག་གཞུང་གཏིང་ཟབ་ཅིག་ཡོད་པ་དེ་ཡིན་ཏེ། ད་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ། ངའི་ལས་འགན་རེད། ཨ་ནི་ཁྱེད་རང་ཚོའི་ལས་འགན་རེད། ང་ཚོ་ཐུན་མོང་གི་ཐོག་ནས་འབད་རྩོལ་བྱེད་ཀྱི་ཡིན་ད། མཇལ་ཁའི་སྐབས་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་སོག་གཉིས་བར་ལོ་རྒྱུས་ཐོག་ནས་དམིགས་བསལ་འབྲེལ་བ་ཟབ་མོ་ཡོད་པ་བཀའ་སྩལ་བ་དང་སྦྲགས། ནང་པ་སངས་རྒྱས་པའི་ལྟ་གྲུབ་དེ་དག་མཐིལ་ཕྱིན་པ་སློབ་སྦྱོང་བྱ་རྒྱུ་བོད་ཡུལ་དེ་མེད་དུ་མི་རུང་བ་ཞིག་ཡིན་ཅེས་དང་། བོད་སོག་ཐུན་མོང་གི་རིག་གཞུང་གཏིང་ཟབ་ཡོད་པ་དེ་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་ཐད་ལ་འབད་བརྩོན་གནང་དགོས་པ་བཀའ་སློབ་ཕེབས་འདུག། སོག་པོ་རང་གི་དེ་སྔའི་ད་མ་གོམས་གཤིས་ཡོད་བསྡད་པ། ད་ཟ་སྐད་འཐུང་སྐད་སོག་སྐད་རྒྱག་གི་རེད་དེ། ཡིན་ནའི་གཅིག་གི་གཞུང་གི་སྐོར་དཔེ་ཆའི་སྐོར་སླེབས་ཡོང་དུས་ཙ་ནས་བོད་སྐད་རང་ཆགས་བསྡད་ཀྱི་ཡོད་རེད། ཆ་འདི་ཁྱེད་རང་ཚོའི་སློབ་གྲྭ་ཁག་ཚོའི་ནང་ལ་ཏོག་ཙམ་དོ་སྣང་བྱེད་ཐུབ་ཡ་ཅིག་གི། ངས་དེ་གི་ལབ་པ་ནང་བཞིན་རེད། ང་ཚོས་དེ་བ་དགེ་རྒན་རོགས་བྱེད་ཡ་དེ་ང་ཚོས་བྱེད་ཐུབ་ཀྱི་རེད། ཨ་ནི་ཁྱེད་རང་ཚོ་ནང་ནས་ཅིག་དེ་འདྲས་ཀྱི་སློབ་ཕྲུག་དེ་འདྲས་དེ་ནས་ཚུར་ཡོང་བྱས། ད་གང་ལྟར་ང་རང་ཚོའི་སྐད་ཡིག་ནང་ལོགས་ལ་ཡ་པའི་རིག་གཞུང་ཕྱུག་ཤོས་ཅིག་ནང་པའི་ལྟ་གྲུབ་ཚད་མ་རིག་པ་འོ་དེ་ཚོའི་གྲས་རེད། དེ་ང་ཚོ་ཐུན་མོང་གི་རིག་གནས་ཡིན་དུས་ཙང་ནས། ཁྱེད་རང་ཚོས་དོ་སྣང་བྱེད། ང་ཚོའི་ངོས་ནས་ག་ཚོད་ཐུབ་ཐུབ་ཀྱི་རོགས་བྱེད་ཡ་དང་ཕན་ཐོགས་བྱེད་ཡ་དེ་ང་ཚོའི་ལས་འགན་རེད། དེ་ང་ཚོས་བྱེད་ཀྱི་རེད། ཤེས་སོང་། ཁ་སང་ཁོང་རྣམ་པ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཐུག་འཕྲད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁོང་རྣམ་པར་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་དང་། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་སྐོར་ལ་ངོ་སྤྲོད་དང་། དེ་འབྲེལ་ཁོང་རྣམས་ཀྱི་དྲི་བར་ལན་འདེབས་གནང་ཡོད་པ་རེད། ད་ག་ནང་བཞིན་ཁོང་རྣམ་པས་བོད་ཀྱི་འགྲེམས་སྟོན་ཁང་དང་བོད་ཀྱི་དཔེ་མཛོད་ཁང་སོགས་ལ་ལྟ་སྐོར་ཡང་གནང་འདུག། ཐེངས་འདིར་ཁོང་རྣམ་པ་བཞུགས་སྒར་དུ་གཙོ་བོ་ནང་ཆོས་ངོ་སྤྲོད་ཀྱི་ཟབ་སྦྱོང་ནང་མཉམ་ཞུགས་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་རྒྱུས་ལོན་ཆེད་ཕེབས་པ་ཞིག་ཡིན་པ། རུ་སོག་ཆེ་བསྟོད་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་གསུང་གི་འདུག། ཁོ་རང་ཚོ་ད་སྤྱིར་བཏང་གཙོ་བོ་དེ་ང་ཚོ་དེ་ཕེབས་ཡས་ཀྱི་ད་དམིགས་ཡུལ་གཙོ་བོ་འདྲ་བོ་དེ་ག་རེ་རེད་ཟེར་ན། སྤྱིར་བཏང་ནང་ཆོས་ངོ་སྤྲོད་དང་། ད་ག་ནང་བཞིན་གྱི་ང་ཚོའི་བཙན་བྱོལ་ལ་ཡོད་པའི་ཨ་ནི་ང་ཚོའི་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་རེད། ཆོས་ཕྱོགས་ཀྱི་གནས་སྟངས་རེད། ཨ་ནི་ང་ཚོའི་རིག་གཞུང་སྲུང་སྐྱོབ་སྐོར་དང་དེ་འདྲའི་ཐོག་ལ་ཡ་ཨ་ནི་ང་ཚོ་ཟབ་སྦྱོང་ཅིག་འདུག་གོ་སྒྲིག་ཚུགས་ཡོད་རེད། དེ་རིང་ང་ཚོའི་འདི་བཅར་ཞུ་བ་ནང་ནས་མི་52་ནང་ནས་མི་20་ཙམ་ཅིག་ཨ་ནི་ང་ཚོའི་སོག་པོའི་གི་སྤྱི་ཚོགས་ཁོ་རའི་ནང་ལ་ཡ་སོ་ཤལ་མི་ཌི་ཡ་གི་ད་ཨིན་ཕུ་ལུ་ཨེན་སར་ཟེར་གི་འདུག་བ། ད་དེ་རིང་དམིགས་བསལ་གྱི་དེ་བོད་སྐད་ནང་ལ་ཡ་དེ་འདྲའི་དམིགས་བསལ་གྱི་དེ་འདྲའི་ག་རེ་ཟེར་བ། ད་ཁོ་ཚིག་ཐ་སྙད་གསར་པ་དེ་འདྲ་ད་གང་ཡང་མི་འདུག་སྟེ། ད་ཡིན་ནའི་ལ་སྤྱི་ཚོགས་བརྒྱུད་ལམ་ནང་ལ་ཡ་ཨ་ནི་རྗེས་འཇུག་པ་མང་པོ་ཡོད་མཁན། འབུམ་ཕྲག་མང་པོ་ཡོད་མཁན། འདི་འདྲ་ཅིག་ང་ཚོ་མི་20་ཅིག་འདུག་བདམས་པ་རེད། དེ་བདམས་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་གོ་རྟོགས་སྤེལ་ཡ་དང་། ཨ་ནི་ཅིག་མང་པོ་ཅིག་གི་གནས་ཚུལ་དེ་ཁྱབ་སྤེལ་དེ་ཤུགས་ཆེ་རུ་འགྲོ་ཡ་གི་ཆེད་དུ་ལ་ཡ་ང་ཚོ་འདུག་མི་20་དེ་འདུག་བདམས་པ་རེད། འདས་པའི་ད་ལོ་ཉི་མ་བཞིའི་རིང་དེ་ལ་ཡ་ང་ཚོ་འདུག་ཟབ་སྦྱོང་དེ་ཨ་ནི་ལྟེ་གནས་ཁག་དང་དགོན་སྡེ་ཁག་ཉིན་རེ་ཉིན་རེ་དང་ཨ་ནི་ཅིག་ག་རེ་ཟེར་ཐུན་མི་འདྲ་བ་མང་པོ་ཅིག་འདུག་གོ་སྒྲིག་ཞུས་བྱས། ད་ལྟ་བར་དུ་ང་ཚོ་ལས་གཞི་དེ་དཔེ་མི་སྲིད་པའི་ཡག་པོ་བྱུང་བ་མ་ཟད་པའི་གི་ཁོ་རང་ཚོ་ལ་ཡ་ནང་ཆོས་ཀྱི་གོ་རྟོགས་དེ་ཨ་ནི་མང་དུ་འགྲོ་བ་མ་ཟད་པའི་གི་ང་རང་ཚོ་བོད་པའི་གི་སྤྱི་ཚོགས་དང་ཨ་ནི་ཅིག་ང་རང་ཚོའི་བཙན་བྱོལ་གྱི་གནས་སྟངས་དེ་གི་དེ་གོ་རྟོགས་དེ་སྤེལ་དང་ཁྱབ་བསྒྲགས་ཡོང་ཡ་ལ་ཡ་དཔེ་མི་སྲིད་པའི་ཕན་ཐོགས་བྱུང་སོང་བསམ་བསམ་པ་ཞིག་བྱུང་སོང་། བཞུགས་སྒར་དུ་ལྷོ་སོག་ནས་ཕེབས་པའི་མི་གྲངས་52་ཁོང་རྣམ་པ་ཟླ་བ་འདིའི་ཕྱི་ཚེས་22་ནས་27་བར་བཞུགས་ཀྱི་འདུག་ལ། ཟབ་སྦྱོང་འདི་བཞིན་རུ་སོག་སྐུ་ཚབ་དོན་གཅོད་དང་། ནཱ་རོ་པཎ་ཆེན་ཐེབས་རྩ། ཏེ་ལོ་ཧོ་ཐོག་ཐུ་ཐེབས་རྩ་བཅས་ཐུན་མོང་ནས་གོ་སྒྲིག་གནང་བ་ཞིག་རེད་འདུག།